ཨོ་ལགས་སོ། ལམ་ཁར་ཚོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ད་སང་ཉིན་གནངས་ཉིན་གཟའ་པ་སངས་དུས་ཚོད་འགྲིག་མ་སོང་། དེ་འདི་སྒང་ལ་ད་ད་རེས་འདི་ངོ་སྤྲོད་དེ་ད་རེས་མ་ཞུ་ཤ་ན་བསམ་སོང་། ད་ཚོགས་གཙོ་གི་དགོངས་དེ་བཀའ་འཁྲོལ་ཡོད་པའི་རེ་བ་ཡོད། དེ་འདི་སྒང་ལ་ད་བདུན་ཕྲག་སྔོན་མ་ནང་ང་ཚོས་ངོ་སྤྲོད་བྱེད་ཡ་དེ། ད་ལེའུ་13པ་དེ་རེད། བམ་པོ་བཞི་པའི་ལེའུ་13པ་དེ་རེད། གོང་ཞུས་ཁྲི་ལོ་22 23 སྤྱི་ལོ་1896ནས་ཕྱི་ལོ་1897གི་བར་གྱི་ཉག་རོང་དམག་འཁྲུག་གི་སྐོར་ནས། ཨ་ནི་ད་བདེན་དཔང་བྱེད་ཡ་དེ། ཨ་ནི་ཆིང་སྲིད་གཞུང་ལ་བོད་ཀྱི་ཐོག་ལ་དབང་ཆ། ཆིང་སྲིད་གཞུང་ལ་ཨ་ནི་བོད་གཞུང་དང་ད་བོད་རྒྱལ་ཁབ་ཀྱི་ཐོག་ལ་ཨ་ནི་ཁོ་ད་དབང་ཤུགས་ཟེར་ན་འདྲ། དབང་ཆ་སྤུ་ཙམ་ཡང་མེད་པ་ཟེར་ཡ་དེ་རེད། དེའི་ནང་ལོགས་ཀྱི་ད་རྒྱབ་ལྗོངས་དེ་དང་ཨ་ནི་ཡིག་ཆ་གི་ཟུར་ལྟ་བྱེད་ས་དེ་ཚོ་ཚང་མ་བཤད་ཚར་རེད། ད་ནི་ད་ད་རེས་ལེའུ་13པ་གི་དོན་ཚན་གཉིས་པ་དེ་རེད། གོང་ཞུས་དུས་སྐབས་ཀྱི་ད་ཉག་རོང་དམག་འཁྲུག་གི་ད་དེ་གལ་ཆེན་རང་བཞིན་དེ་དང་། ཨ་ནི་གལ་ཆེན་རང་བཞིན་དེ་ག་རེ་རེད་ཟེར་ན། ཆིང་གི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་ནས་ང་ཚོས་ད་ཕྱིའི་རྣམ་པ་གི་ཅིག་ག་རེ་ཟེར་དགོས་རེད། མཐོང་བའི་ཕྱིའི་རྣམ་པ་གི་ད་དཔང་རྟགས་ག་རེ་ག་རེ་ཡོད་ན་དེ་ཡིག་ཆ་དེའི་སྐོར་རེད། ད་དེའི་ནང་ལོགས་ནས་ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཟེར་ཡ། ཨ་ནི་ད་དེའི་གཤམ་དུ་ཨ་ནི་བོད་དོན་ཟེར་ཡ་དེ་འདྲ་དེ་ནང་བསྡུ་གི་ཡིན་ཟེར་གི་འདུག་དེ་དང་ཨ་ནི་དེ་ནས་ནང་དུ་བྲིས་ཡོད་པའི་ད་དེབ་དེའི་ནང་བྲིས་ཡོད་པའི་ཏུན་ཧོང་མིང་མགོ་མ་གོང་ཞུས་དུས་སྐབས། གཤམ་དུ་ཨ་ནི་ཡིག་ཆ་དེའི་མྱིང་ལ་ཨ་ནི་ཏུན་ཧོང་རུ་བསྡུ་གི་ཡིན་ཟེར། ཏུན་ཧོང་ཞེས་དེ་བེད་སྤྱོད་བྱེད་ཀྱི་ཡིན་ཟེར། ད་དེ་ནི་ནང་བཀོད་པའི་གོང་ཞུས་དུས་སྐབས་ཀྱི་ལོ་ངོ་30རིང་གི་བོད་དང་འབྲེལ་བའི་གོང་མའི་བཀའ་ཡིག་དང་། ད་བློན་གྱི་སྙན་ཞུ་ལ། སྙན་ཞུ་གི་ཨ་ནི་མ་ཡིག་དེ་ཚོ་ཡོད་ཡ་གི་ཨ་ནི་དེ་འདྲ་ཅིག་རེད། ད་དེའི་ནང་ལོགས་ལ་ཨ་ནི་བསྡོམས་པའི་ཤོག་གྲངས་190ཐམ་པ་ཡོད་ཡ་དང་། དེ་འདི་སྒང་ལ་དེ་ད་ཆ་སྙོམས་བྱས་ན་ཕལ་ཆེར་ལོ་རེ་རེ་ལ་ཨ་ནི་ཤོག་གྲངས་5ནས་6བར་དུ་ཡོད་ཀྱི་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར། དེ་ནས་གོང་ཞུས་ཁྲི་ལོ་22 ཕྱི་ལོ་1896གི་ཉག་རོང་དམག་འཁྲུག་སྐོར་གྱི་རྒྱུ་ཆ་དེ་ཤོག་གྲངས་95ནས་151བར་དུ་འདུག་ཟེར། ད་དེ་ལོ་གཅིག་གི་ལོ་གཅིག་ཏག་ཏག་གི་ཨ་ནི་ལོ་རྒྱུས་རྒྱུ་ཆ་དེ་ཤོག་གྲངས་57འདུག་ཟེར། ད་དེའི་ཤོག་གྲངས་57དེ་གི་དེབ་ཆ་ཚང་གི་སུམ་ཆ་གི་གཅིག་ཟིན་ཡོད་ཡ། དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར། དེ་འདི་སྒང་ལ་འདི་ནས་ག་རེ་མཐོང་གི་འདུག་ཟེར་ན། གོང་ཞུས་གི་ད་གཞུང་གི་སྐབས་སུ། གོང་ཞུས་གོང་མ་གི་ཨ་ནི་གཞུང་གི་སྐབས་སུ་ཉག་རོང་གི་དམག་འཁྲུག་དེ་ཨ་ནི་ཆིང་རྒྱལ་རབས་ཀྱི་ད་མཇུག་ཙམ་གྱི་བོད་དོན་དང་འབྲེལ་བའི་ཨ་ནི་ད་གནད་འགག་རང་བཞིན་དེ་ཨ་ནི་རང་བཞིན་གྱིས་ཐོན་ཡོད། སྟོན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གི་བརྩོན་འགྲུས་བྱེད་རྒྱུ་གི་དྲིལ་བསྒྲགས་བྱེད་ཡ་གི་ཨ་ནི་བོད་ཀྱི་ད་ལོ་རྒྱུས་རྒྱུ་ཆ་དེ་ཚོའི་ནང་ལ་ནི་གང་ཐུབ་ཐུབ་ཀྱིས་ཨ་ནི་ད་ལྟ་ཉག་རོང་གི་སྐོར་དེ་བེད་སྤྱོད་མ་བྱེད་ཡ་དང་། གང་ཐུབ་ཐུབ་ཀྱིས་ཨ་ནི་དེའི་ཡིག་ཆ་དེ་ཚོ་ཉུང་ཉུང་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཏེ། ཨ་ནི་བམ་པོ་བཞི་པ་ལེའུ་3པ་ལ་ཟུར་ལྟ་བྱེད་རོགས་གནང་ཟེར་གྱི་འདུག་དེ་མ་ཚད་ལྷག་པར་དུ་ད་གོང་ཞུས་དུས་སྐབས་ཀྱི་ཉག་རོང་གི་གནད་དོན་དེ་ཨ་ནི་དེ་ལས་ཉུང་བ་ཨ་ནི་གླེང་གི་ཡོད་རེད་ཟེར། ཁོ་ཚོས་མང་ཆེ་བ་དེ་བཤད་ཀྱི་མ་རེད་ཟེར། ད་འདིའི་རྒྱུ་མཚན་ག་རེ་ཟེར་ན། གོང་ཞུས་སྐབས་ཀྱི་ཉག་རོང་དམག་འཁྲུག་འདི་གི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་གསལ་བོ་བྱས་བདེན་དཔང་བྱེད་ཡ་དེ། ལོ་མང་པོའི་རིང་ལ། ཆིང་སྲིད་གཞུང་གི་ལོ་མང་པོའི་རིང་ལ། ཐ་ན་སི་ཁྲོན་གྱི་ཐ་ན་སི་ཁྲོན་གྱི་ད་ཅིག་ཁོ་ཚོ་བཤད་ཡ་དེ་ན་ནི་སི་ཁྲོན་གྱི་མངའ་ཁོངས་ཟེར་ན་འདྲ། ད་སི་ཁྲོན་གྱི་ཐ་ན་ཡོད་རྒྱུ་གི་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་ཐུབ་ཀྱི་ཡོད་པ་མ་རེད། ཐ་ན་ད་ཅིག་ཚོད་འཛིན་ཟེར་ན་འདྲ། དེ་འདྲ་ཡི་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་བོད་ལ་དབང་སྒྱུར་བྱས་ཟེར། ད་བོད་གཞུང་གི་ཁྱབ་ཁོངས་དེ་ལ་དབང་སྒྱུར་བྱས་ཟེར་ཡ་དེ་ད་དེ་ལས་ཨ་ནི་བཤད་མ་དགོས་པ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་རེད། ད་ལེའུ་འདིའི་ནང་ལ་གོ་རྒྱུ་གི་གདོད་མ་གི་ཨ་ནི་ད་ཆིང་སྲིད་གཞུང་གི་གཞུང་ཕྱོགས་ཀྱི་ལོ་རྒྱུས་རྒྱུ་ཆ་དེ་ཚོ་གི་ནང་ལོགས་ཀྱི་ཨ་ནི་གོང་མ་བཀའ་ཡིག་ལས་གཞན་དག་དེ་ཚོ་གཙོ་བོ་དེ་སྐབས་དེའི་གི་སི་ཁྲོན་སྤྱི་ཁྱབ། ལུའུ་ཁྲང་ལིན་ཟེར་ཡ། ཨ་ནི་ཁོ་རང་གི་ད་ཡ་སྙན་ཞུ་ཕུལ་རྒྱུ། དེ་ཡིན། དེའི་ནང་ནས་ཡོང་དགོས་གཙོ་བོ་དེ་ཡིན་ཟེར་འདུག་ད་ཆིང་རྒྱལ་རབས་ཀྱི་ལོ་200་ལྷག་གི་ད་བོད་དོན་དང་འབྲེལ་བའི་སྙན་ཞུ་ཡར་ཕུལ་རྒྱུ་དེ་ཚོ་མང་པོའི་ནང་ལོགས་ལ། ད་སྙན་ཞུ་དེ་ཚོ་དཔེ་དེ་ཅིག་སྐད་གྲགས་མཚན་སྙན་ཡག་པོ་ཡོད་ཡ། ཨ་ནི་གོ་གནས་མཐོན་པོ་ཡིན་ཡ་གི་དཔོན་རིགས་དེ་ཚོ་གི་སྙན་ཞུ་ཆགས་བསྡད་ཡོད་རེད་ཟེར། དཔེར་ན་ད་བོད་དོན་བློན་ཆེན་ནས་བོད་དོན་ཨམ་བན་ལྟ་བུ་དེ་འདྲ་ཆགས་ཡོད་རེད་ཟེར། ཡིན་ན་ཡང་ད་ལྟ་ལོ་ཁྲོན་ཉིང་ཟེར་ཁོ་རང་ལྟ་བུ་མཚོན་ན། རེད། ཁོང་གི་དེ་ད་སྙན་ཞུ་མང་པོ་ཅིག་དེ་ལོ་200་གི་ནང་ལོགས་ལ། མན་ཇུ་གི་ལོ་200་གི་ནང་ལོགས་ལ་ཨ་ནི་བོད་དང་འབྲེལ་བའི་སྙན་ཞུ་མང་པོ་ཅིག་ཨ་ནི་དཔོན་གནས། མན་ཇུ་གཞུང་གི་དཔོན་གནས་ནང་ནས་སོང་ན་དཔོན་གནས་མཐོན་པོ་ཞེ་དྲག་མ་ཡིན་པ་གི། དཔེར་ན་ད་བོད་དོན་ཨམ་བན་ནི་བོད་དོན་བློན་ཆེན་ལྟ་བུ་གི་སྙན་ཞུ་རེད། ཡིན་ན་ཡང་ད་ལྟ་ལོ་ཁྲོན་ཉིང་ཟེར་ཡ་འདི་ལྟ་བུ་མཚོན་ན། ཁོ་ཆིང་རྒྱལ་རབས་ཀྱི་མཇུག་ཆིང་རྒྱལ་རབས་ཀྱི་མཇུག་ཙམ་གྱི་དུས་སྐབས་དེ་ལ་ཨ་ནི་གོ་གནས་ཧ་ཅང་མཐོན་པོ་ཡིན་པ་དང་ནུས་པ་ཧ་ཅང་ཆེ་བ། དེ་མ་ཚད་ཧ་ཅང་གི་མན་ཇུ་གཞུང་ལ་ལྷག་བསམ་རྣམ་དག་ཡིན་མཁན་དེ་འདྲ་བློན་ཆེན་ཅིག་རེད། ད་དེའི་སྐོར་དེ་ལེའུ་གསུམ་པ་གི་ཨ་ནི་ནང་གསེས་དོན་ཚན་བཞི་བ་གི་ནང་གསེས་དང་པོ་ལ་གཟིགས་རོགས་གནང་ཟེར་འདུག་ཞིབ་ལྟ་བྱེད་རོགས་གནང་ཟེར་འདུག་དེ་མ་ཟད། ཁོ་རང་གིས་ད་ལྟ་ད་བྱེད་ཡ་དང་ལས་ཡ་གི་དཔེ་དེ། བོད་ཀྱི་ཐོག་ལ་བོད་ཀྱི་ས་ཁུལ་དེ་ཚོ་ཅིག་དབང་སྒྱུར་བྱེད་ཡ་དང་དེ་ཚོ་ལ་དཔེ་དེ་དྲག་པོ་དང་དྲག་པོ་གི་ལྟ་བ་ཟིན་ནས་དབང་སྒྱུར་བྱེད་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་བྱ་བ་ཡང་བསྒྲུབས་ཡོད་པ་རེད། དེ་ཡིན་པའི་ཆ་ནས་ད་ཅིག་དྲང་བདེན་གྱི་ཆ་ནས་བྱས་ན། དེ་ཡིན་པའི་ཆ་ནས་ད་རྒྱ་ནག་དམར་ཤོག་གི་ལངས་ཕྱོགས་སྒང་ནས་བྱས་ན། འདི་ད་ལྟ་གི་ད་ཁོ་ལྟ་བུ། ལོ་ཁྲོན་ལིན་ལྟ་བུ་ཁོ་ལྟ་བུའི་སྙན་ཞུ་དེ་ཚོ་ཨ་ནི་ངོས་ལེན་བྱེད་མ་ཐུབ་ཡ་གི། ཁོ་རང་གི་ཕུལ་རྒྱུ་གི་ད་ལྟ་གི་ད་བོད་དོན་དང་འབྲེལ་བའི་སྙན་ཞུ་དེ་ཚོ་ཅིག་ངོས་ལེན་བྱེད་མ་ཐུབ་ཡ་གི་དེ་འདྲ་གི་རྒྱུ་མཚན་ཅིག་ཡང་ཡོད་པ་མ་རེད་ཟེར་ཡ་དེ་རེད། དེ་ནི་ད་ལྟ་བོད་དོན་ཟེར་ཡ་འདི་ངོ་མ་གོང་གི་ཡིག་ཆ་ད་དེ་ཡིན་པ། ཆིང་རྒྱལ་རབས་སྐོར་གྱི་བོད་དོན་གནད་སྐོར་འཕྲོ་སྒྲིག་མ་ཟེར་ཡ་དེ་རེད། ད་བོད་དོན་ཟེར་ཡ་དེབ་འདིའི་ནང་། འདིའི་ནང་ལོགས་ལ་ཀོང་ཞི་ཁྲི་ལོ་22 23་གི་སྐབས་ཀྱི་ཨ་ནི་ཉག་རོང་གི་དོན་རྐྱེན་སྐོར། དེ་མན་ཇུ་སྲིད་གཞུང་གི་མན་ཇུ་གཞུང་གི་ཨ་ནི་ཁོ་ཚོ་གཞུང་གི་ཡིག་ཆ་བཀོད་ཡོད་ཡ་དེ་ཡོངས་རྫོགས་ལ་ཨ་ནི་ཕལ་ཆེར་ཡིག་འབྲུ་40000་འདྲ་བོ་ཅིག་ལྷག་ཅིག་འདུག་ཟེར། དེ་མིན་ཆ་ནས་ཀློག་པ་པོ་སོ་སོ་གི་ད་ཡིག་ཆ་ངོ་མ་དེ་ཚོ་ཀློག་ན་ཨ་ནི་ཡག་ཤོས་རེད་ཟེར། ད་ཡིག་ཆ་དེ་ཚོའི་ནང་ལོགས་ནས་ལེའུ་འདིའི་ནང་ལོགས་ལ་ཨ་ནི་ད་རིགས་ཀ་དང་ཁ་ཞེས་གཉིས་སུ་དབྱེ་ནས་ཨ་ནི་མར་ངོ་སྤྲོད་བྱེད་ཀྱི་ཡིན། ད་ཀ་གི་སྡེ་ཚན་དེ་ལྟ་བུ་མཚོན་ན་ཨ་ནི་ལེའུ་13པ་གི་ནང་གསེས་གསུམ་པ་ནང་ལོགས་ནས་ཨ་ནི་ད་སྨྱུག་ཐོགས་པ་རྩོམ་པ་པོ་ཁོ་རང་གིས་ད་ཁོ་རང་གིས་ག་རེ་ཟེར་དགོས་རེད། དེ་སྨྱུག་ཐོགས་པ་ཁོ་རང་གི་རང་སྣང་རང་བཞིན་གྱིས་ཨ་ནི་ཅིག་ད་གནད་བསྡུས་དེ་ཚོ་གོ་བ། 主观ཟེར་གི་འདུག་ཁོ་རང་གི་དེ་རེད། དེ་ཆགས་ཀྱི་ཡོད་རེད། དེ་ནས་ཁ་བ་གི་རིགས་དེ་ད་ལེའུ་13པ་གི་ནང་གསེས་བཞི་བ་རེད། དེ་ནས་ད་འདི་སྡེ་ཚན་ཀ་བ་གི་ཡ་ཕུལ་རྒྱུ་གི་སྙན་ཞུ་དང་བཀའ་ཡིག་དེ་ཚོ་ཨ་ནི་བདེན་དཔང་བྱེད་ཡ། ར་སྤྲོད་བྱེད་ཡ་དེའི་ཆེད་དུ་ཡིན། དེ་ཚོ་གི་ད་ལུང་འདྲེན་ཨ་ནི་དང་པོ་ནས་15བར་དུ་ད་རེས་ལེའུ་འདི་ན་ལུང་འདྲེན་མང་པོ་འདྲ་བོ་ཅིག་འདུག་དེ་རེད། དེ་ནས་ད་འདི་ནས་ཀོང་ཞི་སྲིད་གཞུང་གི་སྐབས་ཀྱི་ཉག་རོང་དམག་འཁྲུག་དང་འབྲེལ་བའི་དེའི་སྐབས་ཀྱི་ད་མི་སྣ་ཁ་ཤས་ཅིག་ད་འདི་ན་མི་སྣ་ཁ་ཤས་ཅིག་ཡོད་རེད། ཁ་ཤས་དེ་ཚོ་ད་ནི་ཆིང་ཟེར་ཡ་ཁོ་ལྟ་བུ་མཚོན་ན་དོན་དག་དེ་བྱུང་བའི་སྐབས་སུ་ཨ་ནི་བོད་སྡོད་བློན་ཆེན་གསར་པ་རེད། བོད་སྡོད་བློན་ཆེན་ཟེར་གི་མི་འདུག་ཁོ་དེ་སྐབས་དེ་སུ་གསེར་དུ་བསྐོས་པའི་བོད་སྡོད་པང་པན་བློན་ཆེན། པང་པན་རེད་འདུག་ཁོ་ཨམ་པན་རེད་མི་འདུག་པང་པན་བློན་ཆེན་རེད། བོད་དོན་བློན་ཆེན་གཞོན་པའི་གནས་རིམ་ཡིན་ཟེར་གི། བོད་དོན་བློན་ཆེན་ནི་བོད་དོན་ཨམ་བན་གཞོན་པའི་གནས་རིམ་ཡིན་ཟེར་གི་འདུག། དེ་ནས་ཁོ་ཧན་ཟེར་ཡ་ཁོ་ལྟ་བུ་མཚོན་ན་ཨ་ནི་བོད་དོན་བློན་ཆེན་ནི་བོད་དོན་ཨམ་བན་ཟུར་པ་རེད་ཤག། དེ་ནས་བྲག་མགོ་དང་ལྕགས་ལ་རྒྱལ་པོ། འདི་གཉིས་ཨ་ནི་ད་ཆིང་གི་ལོ་རྒྱུས་ཡིག་ཆ་དང་ལུང་ཕྱོགས་བལྟས་ན། ཨ་ནི་མན་ཇུ་སྲིད་གཞུང་ལ་རོགས་པ་བྱེད་རོགས་གནང་ཟེར་འབོད་སྐུལ་བྱེད་མཁན་གྱི་ཨ་ནི་ཡུལ་དཔོན་ཐུ་སི་ཟེར་ཡ་དེ་ཡིན་ཟེར་གི་རེད། ཡུལ་དཔོན་ཟེར་ཡ་དེ་ཡིན་ཟེར་འདུག། དེ་ནས་ཉག་རོང་། ཏྲེ་བོ། སྡེ་དགེ། ད་འདི་ཚོ་ལྟ་བུ་ན་ཆིང་སྲིད་གཞུང་ལ་ནི་ཁ་གཏད་བྱེད་མཁན་གྱི། སི་ཁྲོན་ནང་ལོགས་ན་ཡོད་རྒྱུ་གི་ཨ་ནི་བོད་པ་གི་ཨ་ནི་ཡུལ་དཔོན་དེ་ཡིན་ཟེར། ད་ཁོ་རང་ཚོ་གི་བོད་རིགས་ཡུལ་དཔོན་ཡིན་ཟེར་ཨ་ནི་དེ་འདྲ་ཞིག་འདུག། དེ་ནས་ཁོང་འདི་ལ་མཆན་གཅིག་བཀོད་འདུག། མཆན་དེའི་ནང་ལོགས་ལ། དེབ་འདིའི་ནང་རྒྱ་ནག་གི་ཡིག་ཆ་དེ་སི་ཁྲོན་དང་ཡུན་ནན་ནང་གི་བོད་རིགས་སྲིད་དབང་སྒྲིག་འཛུགས་ལ་ཐུ་སིའམ་ཡུལ་དཔོན་ཟེར་བ་དེར་གོ་རྒྱུ། ད་དེ་ཁོ་རྒྱ་ནག་གི་ཡིག་ཆ་ཁོ་རང་གཞི་བཟུང་ནས་དེ་འདྲ་གོ་གི་ཡིན་ཟེར། དེ་ཐུ་སི་ཟེར་ན་འགྲིག་གི་ཡོད་མེད་དང་། ཡང་ན་བོད་པ་གི་ཕྱོགས་ནས་ག་འདྲ་གོ་གི་ཡོད་མེད་དེ་ཁོ་ད་ལྟ་འདི་ལོ་རྒྱུས་ཡིག་ཆ་ནང་དེབ་འདིའི་ནང་ལོགས་ནས་ནི་ཁོ་རང་གི་བསམ་བློ་བཏང་གི་མིན་ཟེར་གི་འདུག། དེ་ནས་ད་ཡིག་རིགས་ད་གོང་ནས་བཤད་ཡ་ནང་བཞིན་ཁོ་ཡིག་ཆ་དེ་ད་རིགས་ག་བ་དང་ཁ་བ་ཟེར་བགོ་བཤའ་བྱེད་རྒྱུ། ཁ་བ་གི་དེ་ལྟ་བུ་མཚོན་ན་སྨྱུག་ཐོགས་པ་ད་རྩོམ་པ་པོ་ཁོ་རང་གི་རང་སྣང་རང་བཞིན་ལྟར་ཨ་ནི་ཁོ་རང་གི་མ་ད་གནས་དེའི་མ་གོ་རྒྱུ་དེ་འདྲ་ཡིན་ཟེར། ད་དེ་ཀོང་ཞི་ཁྲི་ལོ་21། སྤྱི་ལོ་1895གི་ལོ་ལོ་ཁྲན་ལིང་གིས་ཨ་ནི་སི་ཁྲོན་སྤྱི་ཁྱབ་འགན་འཁུར་བ་རེད། དེའི་རྗེས་ནས་ཁོ་རང་གིས་ཡ་ད་མན་ཇུ་སྲིད་གཞུང་ལ་ཕུལ་རྒྱུ་གི་སྙན་ཞུ་མང་པོ་ཅིག་གི་ནང་ལོགས་ནས་ཨ་ནི་ད་ལྟ་ད་སྤྱི་ཁྱབ་ཁོ་རང་གི་ངོས་འཛིན་གི་ད་ག་རེ་ཟེར་དགོས་རེད། ངོས་འཛིན་གི་བྱ་སྤྱོད་ཟེར་ན་འདྲ། ངོས་འཛིན་གི་ད་ཁོ་རང་ངོས་འཛིན་བྱེད་རྒྱུ་གི་ཨ་ནི་དོན་དག་དེ་འདྲ་རིགས་གསུམ་ཡོད་རེད། ད་དེ་དང་པོ་དེ། བྱ་གཞག་དེ་འདྲ་གསུམ་ཡོད་རེད། ད་དང་པོ་དེ། སྙན་ཞུ་ཕུལ་ནས་ཨ་ནི་ཏཱ་ལའི་བླ་མ་ལ། ཏཱ་ལའི་བླ་མ་གི་མངགས་རྒྱུ་གི་ཉག་རོང་གི་བོད་གཞུང་གི་དཔོན་རིགས་དེ་ཚོ་ལ་ཨ་ནི་གཞན་གྱི་བྱ་སྤྱོད་འདི་འདྲ་འདུག་ཟེར་སྙན་ཞུ་ཕུལ་ཡོད་རེད། ཆིང་སྲིད་གཞུང་ལ་བརྩི་བཀུར་མི་བྱེད་པ་ག་བ། ཁ་བ་དེ། སི་ཁྲོན་གྱི་ནང་ལོགས་ལ་ཡོད་ཡག་གི་བོད་ཀྱི་སྲིད་དབང་སྒྲིག་འཛུགས་ཡུལ་དཔོན་དང་ད་ཚོ་བ་ཟེར་ན་འདྲ། དེ་ཚོ་ཨ་ནི་ཉག་རོང་གི་ཕྱོགས་ལ་བསྟུན་དགོས་པ་རེད། དེ་འདྲ་བྱེད་ཀྱི་འདུག་ཟེར། ད་འདི་གུག་རྟགས་ནང་མཆན་ཅིག་ཡོད་ཡ་དེ་ཆིང་སྲིད་གཞུང་གི་རང་བསྟོད་ལྟར་ན། ཨ་ནི་ད་ལྟ་གི་ད་སྲིད་གཞུང་འདི་ཚོ་སྒྲིག་འཛུགས་འདི་ཚོ་ཨ་ནི་ཅིག་མན་ཇུ་གི་སྟོབས་ཤུགས་ཀྱི་མངའ་ཁོངས་ཡིན་འདྲ་བོ་དེ་འདྲ་འགྲེལ་བཤད་རྒྱག་གི་རེད། ད་བྱ་གཞག་གཉིས་པ་དེ། ཁོ་རང་གི་སྙན་ཞུ་ཕུལ་ནས་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ལ་ཨ་ནི་བོད་གཞུང་དང་བོད་ཀྱི་སྲིད་གཞུང་ལ་ཚོད་འཛིན་བྱེད་ཡ་དང་དབང་ཤུགས་སྤུ་ཙམ་ཡང་མེད་པ་ཨ་ནི་དེ་ཡ་སྙན་ཞུ་ཕུལ་ཡོད་རེད། ཕུལ་དུས་སྒང་ལ་ད་དེ་དཔེ་མཚོན་བཞག་ཡིན་ན། ད་འདི་བྱ་གཞག་གཉིས་པ་གི་ཨེ། ཨ་ནི་བོད་སྡོད་ཨམ་བན་ནམ་བོད་སྡོད་བློན་ཆེན་ལ་ཨ་ནི་ཏཱ་ལའི་བླ་མ་ལ་ཨ་ནི་འབོད་སྐུལ་བྱས་ནས་ད་ལྟ་ཏཱ་ལའི་བླ་མ་གི་ཉག་རོང་ལ་མངགས་རྒྱུ་གི་བོད་གཞུང་གི་དཔོན་རིགས་དེ་ཚོ་རྒྱུ་རྒྱག་ཡ་གི་ཨ་ནི་བ་དེ་མི་འདུག་ཟེར། ད་བྱ་གཞག་གཉིས་པ་བི། བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ལ་ཏཱ་ལའི་བླ་མ་དང་ཨུ་རུ་སུ་གཉིས་ཁྱི་སྤྱང་ངན་འབྲེལ་བྱེད་ཡ་དེ་བཀག་འགོག་བྱེད་ཡ་ནུས་པ་མི་འདུག། ད་བྱ་གཞག་གསུམ་པ། བྱ་གཞག་གཉིས་པ་སི། ཨ་ནི་བོད་སྡོད་ཨམ་བན་ནས་བོད་སྡོད་བློན་ཆེན་ལ་ཨ་ནི་བོད་པ་ལ་ཨ་ནི་གནོན་ཤུགས་སྤྲད་ནས་ཡང་ན་འབོད་སྐུལ་བྱས་ནས་ཨ་ནི་མན་ཇུ་སྲིད་གཞུང་གི་ད་ལྟ་ཡན་ཐའེ་ཆིངས་ཡིག་ནང་ལ་བཞག་ཡ་གི་ཨ་ནི་དབྱིན་ཇི་ལ་བོད་ཀྱི་ཁེ་ཕན་ཕར་བཙོང་ཡ་དེ་ལག་བསྟར་བྱེད་ཡ་གི་དང་དེ་ངོས་ལེན་བྱེད་འཇུག་ཡ་གི་ནུས་པ་དེ་མི་འདུག་དེ་རེད། ད་བྱ་གཞག་གསུམ་པ་གི་ནང་ལོགས་ནས་ད་ཁོ་རང་གི་བསམ་འཆར་བཏོན་ཡ་དེ་ག་རེ་བཏོན་ཡོད་རེད་ན། ངེས་པར་དུ་ཏཱ་ལའི་བླ་མ་གི་ངོ་རྒོལ་བྱེད་ཡ་ལ་མ་བལྟས་ནས། དྲག་པོའི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ཉག་རོང་གི་ གི་ཉོ་རང་དབང་སྒྱུར་གྱི་དབང་ཆ་དེ་འཕྲོག་དགོས་གི་ཟེར། ཨ་ནི་དེ་བྱ་གཞག་གསུམ་པ་དེ་རེད། ད་ཁོང་གི་བྱ་གཞག་འདི་ཚོ་རྒྱུ་རྐྱེན་འདི་ཚོ་ལ་གི་སྒང་ནས་ཨ་ནི་ལུའུ་ཁྲན་ལིན་ཁོ་རང་གིས་ཆིན་སྲིད་གཞུང་ལ་གསལ་བོ་བྱས་སྙན་ཞུ་ཕུལ་དོན་ལ་ཕྱི་ལོ་1896་ལོ་ཨ་ནི་ད་དམག་དྲངས་པ་དང་། 1896་ལོ་ཨ་ནི་དམག་དྲངས་པ་དང་། དེ་ནས་ཕྱི་ཟླ་10་པ་ལ་ལོ་དེ་གི་ཕྱི་ཟླ་10་པ་ལ་ཨ་ནི་སྙན་ཞུ་ཕུལ་ནས་ཨ་ནི་ཉག་རོང་དབང་དུ་བསྡུ་ཡ་ཡིན་ཟེར་སྙན་ཞུ་ཕུལ་བ་དང་། དེའི་རྗེས་ནས་ཨ་ནི་ལུའུ་གི་ཨ་ནི་ད་ལུའུ་ཁྲན་ལིན་ཁོ་རང་གིས་རྦད་དེ་རེ་བ་དྲག་པོ་བཏོན་ཡ་དེ་ད་ཅིག་ག་རེ་ཤུགས་ཆེན་པོ་བཏོན་ཡ་དེ། ཏཱ་ལའི་བླ་མ་གི་ཕྱོགས་ནས་ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། གུན་གསབ། ད་དངུལ་སྲང་འབུམ། ད་འདི་ལ་དངུལ་ཡིན་ན་གསེར་ཡིན་ན་ཅང་བྲིས་ཡོད་མ་རེད། ད་འབུམ་ཟེར་ཨ་ནི་གུན་གསབ་པ་སྤྲད་དགོས་ཟེར་དེ་དང་། དེ་ནས་ཨ་ནི་ད་ལྟ་ཉག་རོང་དབང་སྒྱུར་བྱེད་ཡ་གི་དབང་ཆ་དེ་ལེན་ཡ་དེ། དེ་ནས་ད་རྩོད་པ་ལོ་གཅིག་གི་རྗེས་ལ་རྩོད་པ་བྱས་ད་ལོ་གཅིག་གི་རྗེས་ལ། ཨ་ནི་ཆིན་སྲིད་གཞུང་གིས་ག་རེ་གཏན་འབེབས་བྱས་ཡ་རེད་ཟེར་ན། ཐག་གཅོད་བྱས་ཡ་རེད་ཟེར་ན། ཏཱ་ལའི་བླ་མ་ལ་ཉག་རོང་དབང་སྒྱུར་བྱེད་ཡ་གི་དབང་ཆ་སྤྲད་ཡ། དེ་ནས་ད་ལྟ་ལུའུ་ཁྲན་ལིན་གྱིས་སི་ཁྲོན་སྤྱི་ཁྱབ་ཀྱི་གོ་གནས་ནས་ཨ་ནི་ལུའུ་ཁྲན་ལིན་དེ་གོ་གནས་དབྱུང་བཏང་བྱ། འོ་དེ་འདྲ་རེད་ཟེར་དེ་རེད། དེ་ནས་ད་ལེའུ་13་པ་གི་ནང་གསེས་བཞི་བ་དེ་ད་ཡིག་ཆ་ཁོ་རང་གི་ད་ལྟ་འདི་ན་ག་བ་དང་ཁ་བ་གི་རྒྱུ་ག་ནི་ཁ་བ་དེ་རེད། ད་ཁ་བ་དེའི་ནང་ལོགས་ནས་ད་གོང་མ་གི་བཀའ་ཡིག་དང་ཨ་ནི་སྙན་ཞུ་གི་སྐབས་དེ་གི་ད་ཡིག་ཆ་ངོ་མ་ཨ་ནི་ལུང་འདྲེན་བྱས་ནས། ལུང་འདྲེན་དེ་ཡང་ལུང་འདྲེན་དང་པོ་ནས་ལུང་འདྲེན་15་བར་དུ། ད་ལུང་འདྲེན་བྱས་ནས་ཨ་ནི་ལུང་འདྲེན་དེ་ཚོའི་ནང་ལོགས་ནས་ད་གདོད་མའི་ཡིག་ཆ། ལུང་འདྲེན་འདི་ཚོ་ཚང་མ་བརྗོད་བྱ་ཆ་ཚང་ཅང་གདོད་མ་ཡིན་པ། གདོད་མ་ཡིན་པའི་ཨ་ནི་ཏུན་ཧོང་ཟེར་བ་ནོ་དེ་ནས་དེ་ནང་ནས་ཡིན་པ་དང་། ཡིན་ན་ཡང་ད་ཀློག་པ་པོ་གིས་ད་ལྟ་གི་བོད་དོན་ལྟ་བུ་ཨ་ནི་བོད་དོན་ཟེར་ཡ་འདི་ད་འདི་མིང་རེད་བ། ཡིག་ཚང་འདི་དང་ཁུངས་གཏུགས་ཏེ་བྱས་ན་ཨ་ནི་སྟབས་བདེ་ཡ་ཡོད་པ་རེད། དེ་མ་ཚད་ལུང་འདྲེན་མང་པོ་ཅིག་ད་ལྟ་གི་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཟེར་ཡ་སྨད་ཆ་དེའི་ནང་ལོགས་ལ་ཡང་ཡོད་རེད། སྨད་ཆ་གི་ནང་ལོགས་ཀྱི་ལུའུ་ཁྲན་ལིན་གྱི་བོད་དོན་སྙན་ཞུ་ཟེར་བའི་ནང་དེ་ན་བཀོད་ཡོད་རེད། ད་ཡིག་ཆ་དེ་ཚོ་ཁུངས་ག་བ་ཡོད་ན་དེ་བསྟན་རེད། དེ་ནས་ད་ལེའུ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་གི་ད་ལུང་འདྲེན་དེ་ཚོ་གི་གྲངས་ཀ་དེ་མ་ཨང་གྲངས་དེའི་བཀོད་སྟངས་གི་ལ་ཁ་ནས་ད་ལུང་འདྲེན་དང་པོ་ན་ལུང་འདྲེན་དང་པོ་ཞེས་དང་པོ་གཅིག་ཟེར་ཡ་དེ་རྟགས་དེ་བརྒྱབ། དེའི་ནང་ལོགས་ནས་ཡང་ལུང་འདྲེན་དང་པོ་གི་A། ལུང་འདྲེན་དང་པོ་གི་B་ཟེར་ཡ་དེ་འདྲ་མ་གོ་གི་ཡིན། ABCD་དེ་གོ་གི་ཡིན། དེ་ནས་ད་འདིའི་ག་རེ་མཚོན་དགོས་རེད་ཟེར་ན། ལུང་འདྲེན་གཅིག་གི་ནང་ལོགས་ནས་ABCD་ཡོད་ཡ་འདི་གི་ལུང་འདྲེན་གི་ཡོང་ཁུངས་དེ་དཔེར་ན་སྙན་ཞུ་གཅིག་གི་ནང་ནས་ལུང་འདྲེན་བྱས་ཡ་ན། འདི་ABCD་འདི་ཚོ་ཚང་མ་ཨ་ནི་ལུང་འདྲེན་བྱེད་ས་གི་སྙན་ཞུ་དེ་གཅིག་ཡིན་པ་དེ་མཚོན་དགོས་རེད། ཡང་ན་གོང་མ་གི་ལན་བཀའ་ཡིག་གོང་མ་གི་མར་བཀའ་གནང་རྒྱུ་བཀའ་ཡིག་གཅིག་ནང་ནས་ལུང་འདྲེན་བྱས་ན་བཀའ་ཡིག་གཅིག་པ་ནང་ནས་ཨ་ནི་ལུང་འདྲེན་དུ་མ་བྱེད་དགོས་སོང་ན་ད་ལུང་དེ་གྲངས་ཀ་དེ་གཅིག་བྱས་ཨ་ནི་དེའི་རྗེས་ལ་ABC་ཟེར་མ་འདྲ་ཡ་དེ་འདྲ་གི་ཨ་ནི་བང་སྒྲིག་སྟངས་དེ་འདྲ་ཡིན་ཟེར་དེ་བཤད་གི་འདུག་དེ་ནས་ད་ལྟ་ང་ཚོ་འདི་ལ་རེའུ་མིག་ཅིག་དགོས་འདུག་བ། ད་རེའུ་མིག་འདི་རེའུ་མིག་4.13A་ཟེར་ཡ་དེ་རེད། འདིའི་ནང་ལོགས་ནས་ད་ལུང་འདྲེན་ཚང་མ་གི་བརྗོད་བྱ་གི་བསྟན་པའི་ཡང་ན་བདེན་དཔང་བྱེད་ཡ་གི་གནད་འགག་དེ་ཚོ་འདི་མ་བཀོད་ཡོད་པ་རེད། ད་གནད་འགག་དེ་ཚོ་ག་རེ་ག་རེ་རེད་ཟེར་ན། དང་པོ་དེ། ཆིན་སྲིད་གཞུང་ལ་ཨ་ནི་བོད་ལ་དབང་སྒྱུར་ཚོད་འཛིན་དང་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་ད་དབང་ཆ་དང་ནུས་པ་ཅི་ཡང་མེད་པ། བོད་གཞུང་གི་ཐོག་ལ་ཨ་ནི་བོད་གཞུང་དང་བོད་རྒྱལ་ཁབ་ཀྱི་ཐོག་ལ་དེ་གཉིས་པ་དེ། ད་ཆིན་སྲིད་གཞུང་གིས་བོད་ལ་བཙན་དབང་གིས་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་དང་མཉམ་དུ་བཞག་རྒྱུ། ཡན་ཐའེ་ཆིངས་ཡིག་ངོས་འཛིན་བྱེད་ཡ་གི་ཨ་ནི་རེ་བ་བཙན་དབང་གི་དེ་རེ་བ་དེ་འདོན་གི་ཡོད་ཡ། གསུམ་པ་དེ། ཆིང་སྲིད་གཞུང་གིས་ཉག་རོང་དབང་སྒྱུར་བྱེད་ཡ་གི་དབང་ཆ་དེ་རེད་ལེན་འདོད་ཤུགས་ཆེན་པོ་ཡོད་ཡ་ཨ་ནི་དེ་མཚོན་གི་ཡོད་རེད་ཟེར་དེ་རེད། ད་དེའི་རེའུ་མིག་འདི་ང་ཚོས་ལྟ་ཡོང་དུས་སྒང་ལ། ད་རེའུ་མིག་འདིའི་སྒང་ལོགས་ལ། ད་ཁོ་རང་གི་དེ་རེའུ་མིག་4.13A་ཟེར་ཡ་འདི་རེད། ལོ་འདྲེན་གྱི་བརྗོད་གཞིས་བསྟན་པའི་གནད་འགག་ད་གནད་འགག་དང་པོ། གནད་འགག་གཉིས་པ། གནད་འགག་གསུམ་པ་ཟེར་ཡ་དེ་འདྲ་མར་བང་བསྒྲིགས་འདུག་ད་དེ། དེ་འདྲ་མར་བྱེད་དུས་སྒང་ལ་ད་འདིའི་ནང་ལོགས་ནས་དེ་རེད། མར་གྲལ་གྱི་གྲལ་སྒྲིག་རྒྱུ་གི་ཨ་ནི་དེ་གྲལ་དང་པོ་དེའི་ནང་ལ་ད་ལུང་འདྲེན་གྱི་ཨང་གྲངས་རེད། 1A། 1B། 1C་ཟེར་ཡ་དེ་འདྲ་མར་ད་ཁོ་གྲངས་ཀ་དེ་མར་15་བར་དུ་བསྒྲིགས་ཡོད་རེད། དེ་ནས་གཉིས་པ་དེ། མན་ཇུ་སྲིད་གཞུང་ལ་བོད་ལ་དབང་སྒྱུར་ཚོད་འཛིན་བྱེད་ཡ་གི་དབང་ཆ་ཡོད་མེད་ཀྱི་སྐོར་དེ་སྡེ་ཚན་གཅིག་བྱས། དེ་ལ་ནང་གསེས་གསུམ་ཡོད་ཡ་བྱས། དེ་ནས་ད་གནད་འགག་གཉིས་པ་དེ་ཨ་ནི་ཆིང་སྲིད་གཞུང་གིས་ཨ་ནི་བཙན་དབང་གིས་ད་དབྱིན་ཇི་གིས་བཞག་རྒྱུ་གི་ཡན་ཐེ་ཆིངས་ཡིག་ནང་ལོགས་ཀྱི་དེ་ཚོ་ངོས་ལེན་བྱེད་ཀྱི་ཡོད་ཡ། ད་གནད་འགག་གསུམ་པ་དེ། ཆིང་སྲིད་གཞུང་གིས་ཉག་རོང་དབང་སྒྱུར་བྱེད་ཡ་གི་ད་དབང་ཆ་དེ་ཚུར་ལེན་འདོད་ཡོད་ཡ། ཉག་རོང་ཟ་འདོད་ཡོད་ཡ། ད་རྡོག་རྡོག་བྱས་ན་ཨ་ནི་དེ་ཡིན་པ་དེ་བྱས། ད་རེའུ་མིག་ནང་ན་འདི་ར་རྟགས་བརྒྱབ་ཡོད་རྒྱུ་དཔེར་ན། ད་ལུང་འདྲེན་དང་པོ་A་གི་ནང་ལོགས་ལ། བོད་དང་ཕྱི་རྒྱལ་གྱི་འདིའི་སྡེ་ཚན་ནང་ལོགས་ན་ནང་གསེས་ཀྱི་སྡེ་ཚན་དེ་ད་ཆིང་སྲིད་གཞུང་དང་བོད་ཀྱི་ཕན་ཚུན་གྱི་འབྲེལ་བ། དེ་ནས་བོད་དང་ཕྱི་རྒྱལ་བར་འབྲེལ་བ་ཕར་འགྲོ་ཚུར་འོང་ཡོད་པ། ཨ་ནི་ཆིང་སྲིད་གཞུང་དང་ཉག་རོང་གི་ཕན་ཚུན་གྱི་ཨ་ནི་ད་རྣམ་འགྱུར། འོ་དེ་འདྲ་གི་ཡོད་ཅིག་ཡིན་འདུག་ད་དེ་འདི་སྒང་ལ་ལུང་འདྲེན་དང་པོ་གི་A་ལྟ་བུ་མཚོན་ན་ཁོ་བོད་དང་ཕྱི་རྒྱལ་ལ་འབྲེལ་བ་ཡོད་ཡ་དེ་རྟགས་དེ་བརྒྱབ་འདུག་ཨ་ནི་དེ་གི་བརྗོད་བྱ་དེ་གནད་འགག་དེ་ཡོད་ཡ་དེ་བྱས། དེ་ནས་ཆིང་སྲིད་གཞུང་གི་བཙན་དབང་གི་ད་ལྟ་དབྱིན་ཇི་དང་བཞག་རྒྱུ་གི་ད་ཡན་ཐེ་ཆིངས་ཡིག་དེ་ངོས་འཛིན་བྱེད་གིན་ཅིག་ཡ་དེ་རྟགས་བརྒྱབ་འདུག་ད་ལུང་འདྲེན་དང་པོ་A་གི་ནང་ལོགས་ན་གནད་འགག་འདི་གཉིས་ཀ་མཚོན་དགོས་པ་རེད་ཟེར་དེ་རེད། ད་ལུང་འདྲེན་དང་པོ་གི་B་གི་ནང་ལོགས་ལ་ཨ་ནི། ཆིང་སྲིད་གཞུང་དང་བོད་ཀྱི་ཕན་ཚུན་གྱི་འབྲེལ་བ་དེ་བསྟན་དེ་གནད་འགག་ཅིག་ཆགས་ཡོད་ཡ་བསྟན་ཡོད་ཡ་ལ་སོགས་པ། ད་འདི་དཔེ་མཚོན་རེད། ལུང་འདྲེན་རེ་རེ་གི་ནང་ལོགས་ཀྱི་བརྗོད་བྱ་གནད་འགག་དེ་ག་རེ་ག་རེ་མཚོན་གྱི་ཡོད་ན། ཨ་ནི་དེ་མར་ལུང་འདྲེན་15་བར་དུ་ནི་ཁོ་མར་བཀོད་བཞག་འདུག་དེ་འདི་སྒང་ལ་ད་དེ་རེའུ་མིག་འདི་གཅིག་གཅིག་མར་ངོ་སྤྲོད་ཅིག་མ་དགོས་བྱས། དེ་ནས་ད་མར་ལུང་འདྲེན་ཁོ་རང་གི་ད་བརྗོད་བྱ་མར་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་ལུང་འདྲེན་15་ཡོད་ཙང་ད་རེས་ལུང་འདྲེན་དེ་ཚོ་ལུང་འདྲེན་གྱི་བརྗོད་བྱ་འདི་ཚོ་ཚང་མ་ངོ་སྤྲོད་བྱེད་ཡ་ད་ཁག་པོ་རེད་ཤག་ཡིན་ན་ད་ལུང་འདྲེན་དེ་ཚོ་ལྟ་གི་ལྟ་གི་བྱས་ནས་ག་ཚད་ཅིག་ངོ་སྤྲོད་བྱེད་ཐུབ་ན་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ལུང་འདྲེན་གྱི་ནང་ལོགས་ནས་ལུང་འདྲེན་དང་པོ་གི་ཨ་ནི་ཡོང་ཁུངས་ཡིག་ཚང་གི་ཡོང་ཁུངས་ཡིག་ཚང་གི་ཁུངས་དེ་ག་རེ་རེད་ན། ད་ཏུན་ཧོང་ཟེར་དེ་རེད། དེ་བམ་པོ་132། བོད་དོན་ཤོག་གྲངས་95་ནས་96། ཀོང་ཤིས་ཁྲི་ལོ་22་པ། སྤྱི་ལོ་1896། ཟླ་བ་2་པ་ཤིང་ཁྱི། འོ་ཡ་ད་འདི་ཡིག་ཚང་གི་ཁུངས་དེ་ཡིན་པ་བྱས། དེ་ནས་ད་ལོ་ཁྲེན་ལིན་གྱིས་སྙན་ཞུ་ཕུལ་དོན། བོད་ཧྥན་གྱིས་དབྱིན་ཇི་ལ་ཞེ་འཁོན་བྱས། ལོ་འདིའི་ནང་རྒྱལ་མཚན་ད་རྟགས་འཇལ་གཏན་འབེབས་གནང་བའི་བོད་ཧྥན་གྱིས་ང་ཚོས་དབྱིན་ཇི་ལ་ཕྱོགས་ཞེན་བྱས་པར་འདོད། དེ་བས་ཧ་ཅང་གི་ཁོང་ཁྲོ་ལངས་ཡོད། ཨུ་རུ་སུ་མི་ཟེར་དང་ད་དེ་ནི་མང་ཅིག་གཅིག་བྱས་ན་སྲུང་སྐྱོབ་བྱེད། བོད་ཧྥན་གྱིས་རིམ་བཞིན་ཨུ་རུ་སུ་ཕྱི་ཕྱོགས་ཀྱི་རོགས་སྐྱོར། ཨུ་རུ་སུ་ཕྱི་ཕྱོགས་ཀྱི་རོགས་སྐྱོར་དུ་བསྟན་ཟེར་དེ་རེད། འོ་ད་ལོ་ངོ་མ་ང་ཚོ་གི་ས་མཚམས་ད་མན་ཇུ་དང་དབྱིན་ཇི་གི་བོད་ཀྱི་ས་མཚམས་ཡིན་རྒྱུ་དེ་ལ་ཨ་ནི་བོད་པ་ངོས་ལེན་བྱེད་ཀྱི་མེད་པ། ཨ་ནི་དེའི་ནང་ལོགས་ནས་དབྱིན་ཇི་མན་ཇུ་དེ་དབྱིན་ཇི་གི་ཕྱོགས་བྱས་ཡོད་ཡ་དེ་ལ་བོད་པ་ཁོང་ཁྲོ་ཟ་གི་ཡོད་ཡ། འོ་ད་དེའི་སྐོར་རེད། ད་འདི་ལ་རྩོམ་པ་པོ་ཡེ་ཤེས་དོན་ཚན་གཉིས་ཅིག་འདུག་ད་ཡེ་ཤེས་དང་པོ་དེ། ཆིང་སྲིད་གཞུང་དང་ཨ་ནི་སི་ཁྲོན་སྤྱི་ཁྱབ་ཀྱིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། བོད་ཧྥན་བོད་པ་གི་ད་ལྟ་ཆིང་སྲིད་གཞུང་གི་རེ་འདུན་དུ་གྲོས་ཆོད་བཞག་ཡ་ནང་བཞིན་ཨ་ནི་ས་མཚམས་ཐག་གཅོད་བྱེད་ཡ་དེའི་ཕྱོགས་ནས་ཨ་ནི་གཏོང་ཕོད་ཆེན་པོ་བྱས་ནས་གཏོང་ཕོད་བྱེད་ཡ་དེ་ཨ་ནི་བོད་པ་གི་ས་དང་བོད་པ་གི་ཁེ་ཕན་ལ་གཏོང་ཕོད་བྱས་ནས་ཕར་སྤྲད་ཡོད་ཡ་དེ་ཨ་ནི་ག་རེ་ཟེར། གཏོང་ཕོད་བྱེད་ཡ་དང་དེ་མ་ཚད་ཨ་ནི་ད་ཨུ་རུ་སུ་ལ་ ཕྱི་ཕྱོགས་ཀྱི་ཨ་ནི་ཁོ་སྟོབས་ཤུགས་ལ་བརྟེན་ཡོད་རེད་ཟེར་ཡ་འདི་གི་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིང་སྲིད་གཞུང་དང་བོད་པ་གི་ཕན་ཚུན་གྱི་ངོས་འཛིན་དེ་ག་རེ་ཟེར་ན། བོད་ནི་ཨ་ནི་རྒྱ་ནག་གི་མངའ་ཁོངས་མ་ཡིན་པ། ད་དེ་མན་ཇུ་གཞུང་གི་ངོས་འཛིན་བྱས་ཡོད་རེད། བོད་པ་གཞུང་གི་ངོས་འཛིན་བྱས་ཡོད་རེད། གཉིས་པ། ལོ་ཁྲེན་ལིན་གྱི་ད་ལྟ་སྙན་ཞུའི་ནང་ལོགས་ནས། ཁོ་རང་གིས་ད་ཅིག་ཚིག་སྦྱོར་དང་དེ་ཚོ་བལྟས་ན་ཧ་ཅང་གི་དྲང་བདེན་ཡིན་ཡ་གི་དེ་འདྲ་གི་ནན་གྱིས་ཅིག་བསྟན་ཡོད་རེད། དེ་མ་ཚད་ཨ་ནི་ཁོ་རང་གིས་ད་ལྟ་བོད་པ་དང་མན་ཇུ་གཞུང་གིས་གོང་གི་ད་ཐ་ཚད་དེ་ལ་དེ་བོད་པ་དང་ཅིག་མན་ཇུ་གི་གོང་གི་ལྟ་ཚད་དེ་ལ་ཅིག་གནས་ལུགས་དང་མ་མཐུན་པ། དོན་དངོས་དང་མ་མཐུན་པ་དེ་འདྲ་ཡོད་པ་ཞིག་ཨ་ནི་ཁོ་རང་གིས་ད་མཐོང་གི་ཡོད་མ་རེད། ངོས་འཛིན་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། ད་ལུང་འདྲེན་དང་པོ་གི་བི། དེ་རེད་ད། བོད་དོན་བློན་ཆེན་ཁུའེ་ཧན་འབྱོར་རྗེས་སུ་ཁོའི་བྱ་སྤྱོད་མི་ལེགས་པས་བོད་གཞུང་གིས་དེ་བས་མཐོང་ཆུང་བྱས། བོད་གཞུང་གི་ངོས་ནས་ཁོ་མཐོང་ཆུང་བྱས་ཡོད་དེ་རེད། ད་འདི་གི་དབྱེ་ཞིབ་དེ། ད་རྒྱ་ནག་དམར་ཤོག་གི་བྱེད་སྟངས་དེ་ཡ་ཐ་ན་དངོས་གནས་གི་ད་དངོས་གནས་གི་ཅིག་མན་ཇུ་གིས་བོད་ལ་དབང་སྒྱུར་བྱས་ཡོད་ན་ད་འདི་འདྲ་བྱུང་མི་སྲིད་པ་ཅིག་རེད་བ། ད་ཁོ་རང་གི་བྱེད་ཡ་ལ། ཨ་ནི་མན་ཇུ་གི་དངོས་གནས་གི་དབང་ཤུགས་ཡོད་པ་དབང་སྒྱུར་བྱེད་གི་ཡོད་ཡ་གི་དེ་འདྲ་གི་ས་ཁུལ་ཅིག་ཡིན་ན། མན་ཇུ་གི་དཔོན་རིགས་ཅིག་གིས། མན་ཇུ་བཙན་རྒྱལ་དཔོན་རིགས་ཅིག་གིས་ཁོ་རང་གི་བྱ་སྤྱོད་ཅིག་འགྲིག་མ་འགྲིག་དེ་གིས་ཨ་ནི་ཁོ་རང་གི་དབང་སྒྱུར་བྱེད་ཡུལ་གི་སྐུ་གཡོག་དང་ཡང་ན་མི་སེར་དེ་ཚོ་གིས་ཨ་ནི་དེ་ལ་མཐོང་ཆུང་བྱེད་ཐུབ་ཀྱི་རེད་པས། མཐོང་ཆུང་བྱེད་ཀྱི་རེད་པས་ཟེར་དེ་རེད། གལ་ཏེ་མཐོང་ཆུང་བྱས་དེ་འདྲ་བྱེད་ཡ་ཡིན་ན། ད་ཆིང་རྒྱལ་རབས་དང་རྒྱ་ནག་གི་ངོས་ནས་བྱས་ན་དེ་ནི་ཨ་ནི་ད་ཡར་ལོག་བྱེད་ཡ་གི། གོང་མའི་བཀའ་ལ་ཕྱིར་ལྡོག་བྱེད་ཡ་དང་གོང་མ་གཞུང་ལ་ངོ་ལོག་བྱེད་ཡ་དང་ཡང་ན་ཟིང་འཁྲུག་ལངས་ཡ་གི་ཨ་ནི་དེ་འདྲ་གི་ངོས་འཛིན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས། ད་ད་ལྟ་སི་ཁྲོན་སྤྱི་ཁྱབ་ཀྱི་སྙན་ཞུ་འདིའི་ནང་གི་ཚིག་འདི་ཡིས་གནས་ལུགས་དང་མཐུན་པའི་འགྲེལ་བཤད་གཅིག་ཁོ་ན་ཡོད་པ་དེ། ག་རེ་རེད་ཟེར་ན། ཆིང་སྲིད་གཞུང་གི་ཁོ་རང་ཚོའི་ངོས་འཛིན་དང་ཁོ་རང་ཚོའི་ཤེས་ཀྱི་ཡོད་ཡ་དེ། བོད་དོན་བློན་ཆེན་ནི་བོད་དོན་ཨམ་བན་ཟེར་ཡ་གི་ད་དེ། ཁོ་མིང་ད་དེ་རེད་དོ། ཁུའེ་ཧན་ཟེར་ཡ། ཁུའེ་ཧན་ཟེར་ཡ་ཁོ་ད་མཚོན། ཁུའེ་ཧན་ཟེར་ཁོ་ད་མཚོན་ན་ཨ་ནི་ཁོ་རང་ད་ཅིག་ཕྱི་འབྲེལ་དང་འབྲེལ་བ་ཡོད་ཡ་གི་ད་ཁ་སང་དེ་རིང་གི་བྱས་ན་གཞུང་ཚབ་ཁང་གི་གཞུང་ཚབ་པ་ཅིག་གི་གོ་གནས་དེ་ཡིན་པ་ལས། ཨ་ནི་བོད་ལ་དངོས་སུ་དབང་སྒྱུར་མཁན་གི་དེ་འདྲ་མ་ཡིན་པ་དེ་ཁོ་རང་ཚོ་ངོས་འཛིན་དང་ཁོ་རང་ཚོ་གི་ཧ་གོ་གི་ཡོད་རེད་ཟེར་དེ་རེད། དེ་ནས་ད་ལུང་འདྲེན་དང་པོ་གི་སི་རེད། ལུང་འདྲེན་དང་པོ་གི་སི་ད་འདི་ཚོ་ཡིག་ཚང་གི་ཁུངས་དེ་གོང་དང་པོ་ནས་བཤད་ཚར་བ་དེ་འདི་གང་ལ་ད་ཁོ་མ་མུ་མཐུད་དུ་དེ་བརྗོད་བྱ་དེ་རེད། ལོ་ལྔ་ལ་ཁ་སང་བོད་སྡོད་བང་པན་བློན་ཆེན་ནི་ཆིན་གྱི་འཕྲིན་ཡིག་འབྱོར་བའི་ནང་བརྗོད་དོན་ཟེར་ཏེ། ད་དེའི་ནང་ལོགས་ལ་ཨ་ནི་བང་པན་ན་ཆིན་གྱི་འཕྲིན་ཡིག་འབྱོར་བའི་ནང་དུ་བརྗོད་དོན་ཟེར། ད་ལྟ་རྒྱལ་མཚན་རྟགས་འཇལ་བྱེད་པའི་དུས་ལ་ཉེ། དབྱིན་ཇི་པས་སྐུར་འདེབས་ཆེན་པོ་བྱེད་ཀྱི་འདུག་ཡིན་ཡང་པོ་ཧྥན་གྱིས་རྩ་བ་ནས་ཁས་ལེན་བྱེད་ཀྱི་མེད། ཧྥན་གྱི་དཔོན་རིགས་རྒྱལ་མཚན་རྟགས་འཇལ་བྱེད་པར་མི་གཏོང་བ་མ་ཟད། འུ་ལག་ལྟ་བ་སོགས་ཀྱང་མི་གཏོང་ཞེས། ད་ཧྥན་གྱི་དཔོན་རིགས་དེ་ཚོ་གིས་ད་རྒྱལ་མཚན་ཐག་གཅོད་བྱེད། རྒྱལ་མཚན་དབྱེ་བ་བྱེད་ཡ་དེ་འགྲོ་ཡི་ཡོད། ད་དེ་ཁོ་རང་གཏོང་གི་མི་འདུག་མི་གཏོང་བ་མ་ཟད། ཨ་ནི་འུ་ལག་ལྟ་བ་སོགས་ཀྱང་གཏོང་གི་མི་འདུག་ད་ཁོ་རང་ལ་འུ་ལག་ལྟ་བ་དེ་ཚོ་གཏོང་གི་མི་འདུག་ཟེར། དེ་མ་ཟད་ཧྥན་མང་ལ་བཀའ་བཏང་ནས་མི། ད་བོད་གཞུང་གི་ཕ་མི་མང་ལ་བཀའ་བཏང་ནས་མི་སྒེར་ཡང་གླ་བསྐོ་བྱེད་ཆོག་གི་མེད་ཟེར། བོད་གཞུང་གི་ངོས་ནས་འུ་ལག་དང་ལྟ་བ་དེ་དག་ག་བ་བཀའ་བཏང་ད་ཁོ་རང་གི་མི་སྒེར་དེ་འདྲ་གླ་ན་ཡང་བྱེད་ཆོག་གི་ཡོད་མ་རེད་ཟེར་ཁོག་ལྡན་བྱེད་ཀྱི་འདུག་ཟེར། ད་ཁུའི་ཧན་གྱིས་ཡང་དང་བསྐྱར་དུ་ད་ཕར་ལོ་རྒྱུས་བསླབ་བྱ་བརྒྱབ་རུང་བོད་གཞུང་གིས་སྣང་མེད་ལག་སྐྱུར་བྱེད་ཀྱི་ཡོད་ཟེར། ད་སྣང་མེད་ཡ་མེད་ཁོ་རང་བཏང་བཞག་འདུག་ཟེར། ད་ནེ་ཆིང་གིས་བོད་ལ་འབྱོར་ཡང་ཟེར། བོད་ལ་འབྱོར་ཡང་ས་རྒྱུས་མི་རྒྱུས་མེད་པ་ཡིན་པས་ཟེར། ས་ལ་རྒྱུས་མེད་པ་མི་ལ་རྒྱུས་མེད་པ་ཡིན་པས། དེ་འདྲ་རེད་ཟེར། དེ་མ་ཚད་ཁོ་རང་ད་འདི་ཨམ་བན་རེད་མི་འདུག་པང་བན་ཡིན་པས། ད་ཁོ་རང་གི་ཐབས་ཟད་ཇུས་ཟད་རེད། ད་ཁོ་རང་ལ་ཐབས་ཤེས་ཅི་ཡང་མི་འདུག་ཅེས་གོ་གནས་མར་དྲངས་འདུག་ཐབས་ཤེས་མི་འདུག་ཟེར་ཡ་ད་དེ་བཤད་དགོས་རེད། དེ་རེད། དེ་ནས་ལུང་འདྲེན་ད་སི་རེད་བ་ང་ཚོ། ལུང་འདྲེན་སི་དེ་འདྲེན་བྱེད། ད་དེ་ལ་དབྱེ་ཞིབ། ལུང་འདྲེན་འདི་ལ་དབྱེ་ཞིབ་དེ། ད་དོན་ཚན་འདི་གི་ལུང་འདྲེན་དང་པོ་བི་གི་ཨ་ནི་དང་ལྟར་ན་ནི་ཁོ་ཚབས་ཆེན་ཞེ་པོ་ཆགས་ཡོད་རེད། དེ་ནས་ད་པའེ་ཏུའུ་ནང་ནས་ཚ་དུས་སྒང་ལ་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་དེ་ཆིང་རྒྱལ་རབས་སྐབས་སུ་བོད་ས་གནས་ལ་མངགས་པའི་ཨ་ནི་སྲིད་འཛིན་གྱི་དཔོན་རིགས་དཔོན་པོ་ཡིན། དེ་ལ་ཨ་ནི་ད་བོད་སྡོད་བློན་ཆེན་ནམ་ཨམ་བན་ངོ་མ་གཅིག་དང་ཨ་ནི་གཞོན་པ་གཅིག་དེ་འདྲ་ཡོད་རེད། ཨ་ནི་དེའི་གི་ནང་གི་གཞོན་པ་དེ་ལ་པང་བན་བློན་ཆེན་ཟེར་གོ་རེད་ཟེར། པང་བན་ཟེར་གོ་རེད་ཟེར་དེ་རེད། ད་རྒྱ་ནག་དམར་ཤོག་གི་བྱེད་སྟངས་དེ་ན། ད་བློན་ཆེན་དེ་ནི་ཨ་ནི་ད་ཁ་སང་དེ་རིང་སྐད་ཆ་བཤད་ན། ད་བོད་གི་བོད་དེ་ཞིང་ཆེན་གཅིག་ཡིན་ན་ཁོ་ཞིང་ཆེན་གི་ད་གཙོ་འཛིན་དེ་ཆགས་བསྡད་པ་རེད། ད་བོད་པ་གི་ཁོ་རང་ལ་ཅིག་སྣེ་ལེན་མ་བྱས་ཡ་དང་དེ་ཚོ་ད་མ་ཤེས་ན་ད་ཡིག་བྱ་ཟེར། ད་ཧྲིན་ཀྲང་གཞོན་པ་ཁོ་རང་ལྟ་བུ་མཚོན་ན། ཅིག་ཁོ་རང་ལ་གཞུང་འབྲེལ་གྱི་ངོས་འཛིན་བྱེད་ཡ་དང་ད་ཅིག་ལྟ་བ་བཏང་ཡ་དང་ཨ་ལག་བཏང་ཡ་དེ་འདྲ་མ་བྱས་ན་མ་བྱས། ད་ཧྲིན་ཀྲང་གཞོན་པ་ཁོ་རང་གིས་སྒེར་གྱི་མི་དེ་འདྲ་གླ་ན་དེ་ཡང་གླ་ནས་ཨ་ནི་བོད་པ་མི་དཀྱུས་མ་དེ་ཚོ་ཁེ་བཟང་རག་ཡ། དངུལ་གྱི་ཁེ་བཟང་རག་རྒྱུ་དེ་འདྲ་ཡིན་ན་ཡང་དེ་ཡང་དཔེ་དེ་བཀག་སྡོམ་བྱས་འདུག་དེ་ནས་ད་ཧྲིན་ཀྲང་གཞོན་པ་ཁོ་རང་གིས་ཡང་དང་བསྐྱར་དུ་ཨ་ནི་བསླབ་བྱ་བརྒྱབ་ནས་བློ་འགྱོད་བྱས་ནས། དེ་འདྲ་བྱེད་དུས་སྒང་ལ་བོད་གཞུང་གི་ངོས་ནས་ཁོ་ཡ་མེད་བཏང་བཞག་གི་འདུག་ཟེར། དེ་རེད། ད་དཔེར་ན་ཉི་ཧོང་དམག་འཁྲུག་གི་སྐབས་ཡིན་ན་ཡང་ཟེར། ཡིན་ན་ཡང་ཟེར། ད་ཉི་ཧོང་པ་གི་ས་ཆ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཉི་ཧོང་གི་བཙན་བཟུང་བྱེད་རྒྱུ་གི་ས་ཆ་ས་ཁུལ་དེ་ཚོ་གི་དཔོན་རིགས་དེ་ཚོ་ལ་ཨ་ནི་ཁ་ལོ་བ་དང་གཡོག་པོ་དེ་ཚོ་ཁོ་རང་ཚོ་གི་ད་ཁ་ལོ་བ་དང་གཡོག་པོ་དེ་ཚོ་ལ་ཡང་དེ་ལྟ་བུའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐོབ་ཐང་ཅང་དེ་ལྟ་བུའི་བརྙས་བཅོས། ད་བརྙས་བཅོས་ཟེར་དགོས་ར། བོད་གཞུང་གི་བོད་སྡོད་ཨམ་བན་ལ་བརྙས་བཅོས་བྱས་ན་དེ་འདྲ་བྱེད་ཀྱི་ཡོད་པ་མ་རེད། དེ་འདྲའི་སྒང་ལ། ད་སི་ཁྲོན་སྤྱི་ཁྱབ་ལོ་ཁྲོན་ལིན་གྱིས་ད་ཁོ་རང་གི་ཡིག་ཚད་བཏོན་ནས་ག་རེ་བྲིས་ཡ་རེད་ན། ད་ཁོ་ག་རེ་ཞུ་ན། ད་ལྟ་ད་ནེ་ཆིང་ཟེར་ཡ་ཁོ་རང་བོད་ལ་འབྱོར་བ་རེད། ཡིན་ན་ད་ཁོ་རང་ས་ལ་རྒྱུས་མེད་མི་ལ་རྒྱུས་མེད་ཡིན་ཙང་། ཨ་ནི་ད་ཁོ་ཅིག་ཐབས་ཟད་ནས་ད་ཅིག་ཐབས་ཟད་ཇུས་ཟད་རེད་ཟེར། ད་ཐབས་ཡང་མེད་པ་ཇུས་ཡང་མེད་པ་ཐབས་ཇུས་ཅི་ཡང་མེད་པ་དེ་འདྲ་རེད་ཟེར། དེ་འདྲ་བྲིས་རྒྱུ་རེད་ཟེར། ད་འདི་ལྟ་བུའི་ཚིག་སྦྱོར་འདི་ཚོ་ད་ཧང་སང་ཡག་གི་ད་སྙིགས་ཚིག་ཐུ་བོ་དེ་འདྲ་རེད་ཟེར། ད་འདི་འདྲ་གི་གནས་སྟངས་དེ་ཨ་ནི་ལོག་པ། འདི་ཚོ་ལོག་དུས་སྒང་ལ་ཨ་ནི་ད་སྐབས་དེ་གི་ད་མན་ཇུ་དཔོན་པོ་དེ་གི་གནས་སྟངས་དེ་ག་འདྲ་སྙིང་རྗེ་དགོས་ཡ་དེ་འདྲ་ཡིན་པ་ང་ཚོ་ལ་ཀླད་པ་ན་འཁོར་ཡོང་ཡ་ཅིག་རེད་ཟེར། རང་བཞིན་གི་འཁོར་ཡོང་ཡ་དེ་འདྲ་ཅིག་རེད་ཟེར། དེ་དང་ལྡན་ན་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་བཞིན་པའི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་དང་། ད་ཆིང་སྲིད་གཞུང་གི་བོད་ལ་དབང་ཤུགས་ཡོད་ཡ་དང་། དེ་ཚོ་ཞི་བདེ་བྱེད་དུས་སྒང་ལ་ད་དངོས་གནས་ཀྱི་བྲོ་བ་ཡོད་ཡ་གི་གནས་ཚུལ་ཅིག་བྱུང་ཡོང་གི་འདུག་ཟེར་དེ་རེད། ད་ཡིན་ན་ཡང་། དེབ་འདི་ལ་ཨ་ནི་དོན་སྙིང་དེ་ལས་དོན་སྙིང་ལྡན་པ་ནི། ང་ཚོ་གིས་ད་ལྟ་ལེའུ་གསུམ་པ་གི་ནང་གསེས་གཉིས་པའི། ད་ནང་གསེས་བདུན་པ་དེ་གི་ལ་ཨ་ནི་ཞིབ་ལྟ་ཅིག་བྱས་ན། ད་ཆིང་བཙན་རྒྱལ་གྱི་སྐབས་དེའི་གི་སི་ཁྲོན་གྱི་མངའ་ཁོངས་ན་ཡོད་ཡ་གི་ག་ག་ཟེར་ཡ་ས་ཆ་དེའི་གི་བོད་པ་ལ་ཨ་ནི་ཨ་ལགས་ངག་ཡ་དང་དེའི་སྐབས་ཀྱི་དབང་ཤུགས་དང་དེའི་སྐབས་ཀྱི་གཟི་ངན་སྟོན་ཡ་དེ་དང་དེ་ཡིན་ན། ད་ཅིག་བོད་ལ་ཡོད་ཡ་གི་ཨ་ནི་བོད་པ་དེ་ཚོ་གིས་ཨ་ནི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱི་རྣམ་འགྱུར་དེ་གཉིས་ཞིབ་བསྡུར་བྱས་ན། ད་ང་ཚོས་གིས་ཡང་དང་བསྐྱར་དུ་ག་རེ་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ན། ཆིང་བཙན་རྒྱལ་ལ་བོད་གཞུང་དང་བོད་རྒྱལ་ཁབ་ལ་དབང་ཤུགས་ཅི་ཡང་མེད་པ། དེ་མ་ཟད་ཨ་ནི་སྲོལ་ངན་ལྡན་པའི་ངང་ནས་ཨ་ནི་བདག་པོ་རྒྱལ་ཁབ་ཡིན་ཟེར་མཁན། བདག་པོ་ཡིན་ཟེར་མཁན་གྱི། དེའི་གི་ཁོ་རང་གི་དབང་སྒྱུར་བྱེད་གི་ཡོད་པ་དང་དབང་སྒྱུར་བྱེད་གི་མེད་པ། ཁོ་རང་གི་རྒྱལ་ཁབ་ནང་ལོགས་དང་ཁོ་རང་གི་རྒྱལ་ཁབ་མན་ཇུ་རྒྱལ་ཁབ་ཀྱི་ཕྱི་ལོགས་ཀྱི་བོད་པ་གི་གནས་སྟངས་དང་བོད་པ་གི་ད་ག་རེ་ཟེར་དགོས་རེད། ཆེ་མཐོང་དེ་མ་འདྲ་ཡིན་པ་དེ་གསལ་བོ་མཐོང་གི། སྲོལ་ངན་ལྡན་པའི་སྒང་ནས་ཕྱི་ལོགས་ཐོན་ཡོད་རེད་ཟེར་ཡ་དེ་རེད། དེ་ནི་ད་ལུང་འདྲེན་དང་པོ་གི་འདི་རེད། འདིའི་ནང་ལོགས་ནས། ད་འདིའི་ནང་ལོགས་ནས་ཉེ་དུས་ཏཱ་ལའི་བླ་མ་རི་ལས་བབས་ཏེ་བོད་ཀྱི་ལས་དོན་ལ་དོ་དམ་བྱས་ཟེར། དེའི་སྒང་གདན་ས་གསུམ་ཁའི་མགོ་སྐོར་བསླུ་བྲིད་དང་ཟེར། དེས་མ་ཚད་ཨུ་རུ་སུའི་རོགས་སྐྱོར་དུ་བསྟེན་ཟེར། མངོན་སུམ་འཛེམ་མེད་ཀྱི་རང་སྣང་གང་ཤར་རེད་ཟེར། ད་དེ་རེད། ད་འདི་རེད། ཁོ་ཚོ་རྒྱ་ཡིག་ནང་ནས་རྒྱལ་བ་རིན་པོ་ཆེ་ཕལ་ཆེར་ཕོ་བྲང་པོ་ཏཱ་ལ་ནས་མར་བབས་ཡིན་ན་ག་རེ་ཡིན་ན་མི་ཤེས། ཁོ་རང་ཚོ་རི་ནས་མར་བབས་ཅིག་བྲིས་འདུག་ད་དེ་ག་རེ་ཡིན་ན་མི་ཤེས། ད་གང་ལྟར་ཀྱང་དེ་རེད། དེ་འདི་སྒང་ལ་དེ་ལ་ལུང་འདྲེན་དེ་ལ་ཡེ་ཤུ་དེ་ད་ལུང་འདྲེན་དང་པོ་གི་ཨེ་གི་ནང་ལོགས་ནས་ང་ཚོས་ག་རེ་བླངས་ཡོད་པ་རེད་ཟེར་ན། བོད་པ་གིས་ཨ་ནི་ཨུ་རུ་སུ་ལ་ཨ་ནི་ཕྱི་ལོགས་ཀྱི་རྒྱབ་རྟེན་དུ་འཚོལ་ཡོད་རེད་ཟེར་སྐད་ཆ་དེ་ཐོན་ཡོད་རེད་བ། ད་འདི་ནས་ཡང་བསྐྱར་ཅིག་ད་ཉེ་བའི་དུས་ལ་ཏཱ་ལའི་བླ་མ་གིས་ཡང་བསྐྱར་ཅིག་ཨུ་རུ་སུ་ལ་བརྟེན་ནས། དེ་མ་ཚད་ཨུ་རུ་སུ་རོགས་སྐྱོར་དུ་བརྟེན་ནས་མངོན་སུམ་འཛེམ་མེད་ཀྱི་རང་སྣང་གང་ཤར་རེད་ཟེར་ད་དེ་བཤད་གི་འདུག་འོ་དེ་ཚིག་དེ་ཐོན་ཡོད་རེད་ཟེར། ད་འདི་གི་མན་ཇུ་གི། གལ་ཏེ་བོད་མན་ཇུ་གི་མངའ་ཁོངས་ཡིན་ན། ད་བྱེད་སྟངས་འདི་ནི་ཨ་ནི་རྒྱལ་ཁབ་ལ་ངོ་ལོག་བྱེད་ཡ་གི་ཉེས་མིང་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ཚོད་དཔག་བྱས་ནས་བསམ་བློ་ཅིག་བཏང་ཡིན་ན། གལ་ཏེ་སི་ཁྲོན་སྤྱི་ཁྱབ་ལོ་ཁྲོན་ལིན་ཁོ་རང་ལ་མི་གཞན་དག་གིས་ཐེར་འདོན་བྱས་ནས་དེ་ལྟ་བུའི་ཉེས་པ་ཡོད་ན། ཁོ་རང་གི་མགོ་དེ་ངོ་མ་ནས་ཨ་ནི་གནས་སྤོར་ཚར་རེད། གནས་སྤོར་ཚར་ཡོད་མ་རེད་པས་ཟེར་དོགས་འདྲི། ད་དོན་དངོས་ཐོག་ཨ་ནི་ཡ་ཆིན་སྲིད་གཞུང་ལ་ཕུལ་རྒྱུ་གི་སྙན་ཞུ་དང་། ད་ག་ནང་བཞིན་ཆིན་སྲིད་གཞུང་གི་མར་ཕབ་རྒྱུ་བཀའ་ཡིག་དེ་ཚོ་ཚང་མ་ནང་ལོགས་ནས། ཨ་ནི་ཁོ་རང་ཚོ་ད་བོད་པ་གི་ཕྱི་རྒྱལ་དང་འབྲེལ་བ་བྱས་ཡིན་ན་དེ་ལ་ཉེས་པ་བཏང་རྒྱུ་ཡིན་ཡ་དེ་འདྲ་གི་དང་། ཨ་ནི་དེ་རྒྱལ་ཁབ་གི་ངོ་ལོག་པ་ཡིན་པ་དེ་འདྲ་གི་ཉེས་པ་འཛུགས་རྒྱུ་གི་དེ་འདྲ་གི་རྣམ་འགྱུར་བསྟན་ཡོད་པ་རེད། ད་འདི་གི་ཨ་ལས་གོང་ད་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། བོད་པ་གི་ཨ་ནི་ཕྱི་རྒྱལ་ལ་ཆ་རྐྱེན་ངན་འབྲེལ་བྱས་ནས་ཡང་ན་དེ་འདྲ་བྱེད་ཡ་དེ་ཨ་ནི་རྒྱལ་ཁབ་དང་ངོ་ལོག་བྱེད་ཡ་གི་ཉེས་པ་ཡིན་ཟེར་ངོས་འཛིན་རྩ་བ་ཉིད་ནས་སུ་གཅིག་གིས་དེ་འདྲ་གི་རྣམ་འགྱུར་བསྟན་ཡོད་པ་མ་རེད་ཟེར། ད་འདི་གི་བདེན་དཔང་ཡོངས་སུ་རྫོགས་པའི་ཨ་ནི་བདེན་དཔང་བྱེད་ཡ་དེ་ག་རེ་བྱས་ཡོད་ན། ཆིན་སྲིད་གཞུང་ཁོ་རང་གི་ངོས་ནས་ཁོ་རང་ཚོ་གི་རང་རང་གི་ངོས་ཁོ་རང་ཚོ་གི་ངོས་ནས་ངོས་འཛིན་བྱེད་ཡ་དེ་བོད་ལ་བདག་དབང་སྤུ་ཙམ་ཡང་མེད་པ་དེ་ཁོ་རང་ཚོ་ངོས་ལེན་བྱས་ཡོད་རེད། དེ་ལས་ལྡོག་སྟེ་ཨ་ནི་བོད་ལྟ་བུ་མཚོན་ན་ཨ་ནི་མན་ཇུ་གི་ངོ་རྒོལ་བྱེད་ཡ་དང་མན་ཇུ་གི་བྱེད་ཡ་དེ་མ་ཉན་ནས་ཨ་ནི་སོ་སོ་གི་དང་བླངས་གི་ཨ་ནི་དབྱིན་ཇི་གི་དམག་ལ་རྒོལ་དགག་བྱེད་ཡ་ཨ་ནི་དེ་འདྲ་བྱེད་གི་ཡོད་རེད། ད་ཐེངས་གཉིས་ལ་དབྱིན་ཇིའི་དམག་གིས་ཕམ་པར་བཟོས་ནས་སྟོབས་ཤུགས་ཉམས་པའི་རྗེས་སུ། ཨ་ནི་ཆིན་སྲིད་གཞུང་གི་རྒྱལ་བློན་ཚོ་གིས་ཨ་ནི་གོ་སྐབས་དེ་ཟིན་ནས་ཨ་ནི་ཁེ་བཟང་ལེན་འདོད་དང་། ཨ་ནི་དེའི་ག་རེ་ཟེར་དགོས། བོད་གཞུང་ལ་ཨ་ནི་ཉེས་པ་བཏང་ནས་ཉེས་པ་བཏང་ཡག་གི་ཨ་ནི་དེ་འདྲ་གི་ ད་དམིགས་ཡུལ་བཅངས་ཡོད་ཡ་དེའི་སྐོར་དེ་ད་ལེའུ་12་གི་ལུང་འདྲེན་16་ལ་སོགས་པ་གི་ནང་ནས་ཨ་ནི་ད་ངོ་སྤྲོད་བྱས་ཚར་རེད་ཟེར་དེ་རེད། དེ་ནས་ད་ལེའུ་དང་པོ་གི་ཨེ་རེད། འདིའི་ནང་ལོགས་ནས་དམག་དོན་བློན་ཆེན་ལ་གོ་བ་རེད། ལོ་ཁྲེན་ལིན་གྱིས་ཕུལ་བའི་སྙན་ཞུའི་ནང་། སྙན་ཞུའི་ནང་གི་བོད་ཀྱི་གནས་སྟངས་རྙོག་རིང་ད་བར་དུ་ཤེས་དགོས་འདུལ་དཀའ་བ། ཤེས་དཀའ་དགོས་པོ་འདུལ་དཀའ་བ། ཡིན་ངེས་ཀྱི་བློ་འབྱེད་བྱེད་རྒྱུ་ལེགས་ཤོས་ཡིན། ད་དེ་ཡག་ཤོས་རེད། དོན་རྐྱེན་ཛ་དྲག་ཏུ་འགྱུར་མི་རུང་། ད་འདི་གི་ཡེ་ཤུ་དེ་ད་གོང་གི་ལེའུ་གསུམ་པ་ནང་ལོགས་ནས་རྙོག་རིང་གི་དབང་སྒྱུར་པ་གི་ཨ་ནི་མན་ཇུ། མན་ཇུའི་སྐད་ཆ་མི་ཉན་མཁན་གྱི་རྙོག་རིང་གི་དབང་སྒྱུར་པ་ལ་ཨ་ནི་ཅིག་ཉེས་པ་བཏང་གི་ཡིན་ཟེར་དེ་འདྲ་གི་ད་རྫིག་པོ་མང་པོ་བཤད་རེད། ད་ད་ལྟ་ཡིན་ན། དབང་སྒྱུར་བ་གཏུབ་གསོད་བྱ་རྒྱུ་ད་གསོད་གི་ཡིན་གཏུབ་གི་ཡིན་མང་པོ་བཤད་པ་རེད་ཟེར། ད་ལྟ་རྙོག་རིང་གི་དབང་སྒྱུར་བ་ཤེས་དགོས་འདུལ་དཀའ་བ་རེད། ད་ཤེས་དཀའ་དགོས་པོ་འདུལ་དཀའ་བ་དེ་འདྲ་ཆགས་ཚར་རེད་ཟེར། དེ་འདྲ་རེད་ཟེར་འདུག་ཟེར། ད་གོང་མའི་བཀའ་ཡིག་དེ་གིས་དེ་ལ་གདོང་ལེན་བྱེད་ཡག་གི་ཐབས་ཤེས་ག་རེ་རེད་ཟེར་ན། གོང་མའི་བཀའ་རེ་ཡིན་ན་ཡིན་ངེས་ཀྱི་བློ་འབྱེད་བྱེད་རྒྱུ་ལེགས་ཤོས་ཡིན་ཟེར། ད་ཕར་བསླུ་བྱ་བྱས་ནས་བློ་སྒོ་འབྱེད་རྒྱུ་དེ་ལེགས་ཤོས་རེད་ཟེར་ནས་དེ་བཤད་ཡོད་རེད་ཟེར། ཨ་ནི་དོན་རྐྱེན་ཛ་དྲག་ཏུ་འགྱུར་མི་རུང་ཟེར། ད་དོན་དག་ཆེ་རུ་གཏོང་མི་རུང་ཟེར་དེ་རེད། ད་ཆིན་སྲིད་གཞུང་གིས་ཁོ་རང་གི་མངའ་ཁོངས་ན་ཡོད་ཡ་གི་ས་གནས་དཔོན་རིགས་ལ་དེ་འདྲ་གི་ཅིག་ཚིག་བེད་སྤྱོད་མི་བྱེད་ཡ་དང་དེ་འདྲ་མི་བྱེད་པ་མ་ཟད། ཐ་ན་ཀོ་རི་ཡ་དང་ཝེ་ཐ་ནམ་ལ་སོགས་པ་རྒྱལ་ཁབ་དེ་ཚོ་གི་རྒྱལ་པོ་ལ་ཡང་འདི་ལྟ་བུའི་བཟོད་སེམས་དང་ཚོད་འཛིན་གྱི་སྒང་ནས་འདི་འདྲ་གི་ཚིག་བེད་སྤྱོད་བྱེད་ཀྱི་མ་རེད། འདི་འདྲ་བྱེད་ཀྱི་མ་རེད། ཁོ་རང་ཚོ་གི་ཅིག་ད་ཅིག་ག་རེ་ཟེར་དགོས་རེད། གཟི་ངན་དེ་མར་ཉན་དགོས་ཡ་རྒྱུ་མཚན་དེ། ཆིན་སྲིད་གཞུང་གི་གསལ་བོ་བྱས་ནས་ཧ་གོ་ཡ་དེ་ཨ་ནི། ད་ལྟ་ཆིན་སྲིད་གཞུང་གི་བྱེད་བཞིན་པའི་རྙོག་རིང་ཐུར་སི་ཡིན་ཟེར་ཡ་དེ། འདི་ལ་ཨ་ནི། ཁོ་ཚོ་གིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། རྙོག་རིང་ཟེར་ཡ་ས་ཆ་འདི་རྒྱལ་ཁབ་རང་བཙན་ཡིན་པའི་རྒྱལ་ཁབ་གཞན་དག་དེ་བོད་རྒྱལ་ཁབ་ཀྱི་ཨ་ནི་ཐད་ཀའི་དཔོན་རིགས་མངགས་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་པ་དེ་ཁོ་རང་ཚོས་ངོས་འཛིན་གསལ་བོ་བྱས་ཡོད་ཙང་ཨ་ནི་ད་ཐབས་ཟད་ནས་ཨ་ནི་འདི་འདྲ་ཞུ་རྒྱུ་རེད་ཟེར་ཡ་དེ་རེད། ལགས་སོ། ད་དུས་ཚོད་ཞེ་པོ་འགོར་སོང་དགོངས་དག་ད་འདི་ནས་མཚམས་བཞག་གི་ཡིན། ལུང་འདྲེན་དང་པོ་ཚར་ཡིན། ད་རྗེས་མ་བདུན་ཕྲག་ནང་ལུང་འདྲེན་གཉིས་པ་ནས་ངོ་སྤྲོད་བྱེད་ཀྱི་ཡིན། ཐུགས་རྗེ་ཆེ།